སུ་དགོངས་བྱས་ནས་འགྲོ་ཟིན་པ་རེད། ད་ཐ་མ་དགེ་བ་གདམས་ངག་བརྒྱུད་པའི་མཇུག་བསྡུ་བ་ཟེར་མི་འདྲ་དེའི་ཐོག་ནས་ཞུས་སོང་ན་ཡང་རྩ་བའི་ནང་དུ་འདི་འདྲའི་གསུངས་འདུག་ལས། གང་ལྟར་ཡང་རྣམ་ཤེས་རླུང་གིས་ཞེན་པར་ཅན་དེ་ཉིད་ལ་ལུས་རྟེན་རགས་པ་མེད་པའི་ཞགས་པའི་རླུང་གིས་བསྐྱོད་པ་ལྟར་རང་དབང་དུ་མི་གནས་པ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པས་ཉེན་ཏེ། ཤེས་ནས་འཚོ་བའི་བྱ་བ་འབའ་ཞིག་བྱེད་པས་དེའི་གནས་སྐབས་སུ་བར་དོ་ལ་བར་དོ་ཡིན་པ་ངོ་ཤེས་པར་བྱས་ནས། སྐྱེ་གནས་ངན་པ་ལ་མ་ཞེན་པར་གལ་ཆེ་བ་ཡིན། མདོར་ན་རང་ག་དེ་ནས་མི་བའི་ཤེས་པ་ལས། ཤེས་པ་བདུན་གྱི་ལས་རྨི་ལམ་གྱི་ཤེས་པ་བསལ། དེ་བདུན་གྱི་ལས་བར་དོའི་ཤེས་པར་བསལ། ལུས་ཀྱི་འཆིང་བ་དང་བྲལ་བའི་རྐྱེན་ཅུང་ཟད་ཅིག་ཀྱང་གྲོལ་ནུས་པ་ཤེས་པའི་ཕྱིར་ན། དངོས་གྲུབ་ལེན་པའི་དུས་ཤིག་ལ་བར་དོ་བཟུང་བ་ཡིན་ལ། དངོས་གྲུབ་སློང་བའི་ཡུལ་ནི་སྐྱབས་གནས་བསླུ་བ་མེད་པ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡིན་པས། དེ་དག་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་དང་། དེ་ནས་དབང་ཞུ་བའི་འདུན་པ་དྲག་པོ་གྱིས་འདྲ་ཅིག་ཟེར་ནས་རྩ་བ་ནང་དུ་དེ་འདྲའི་འདུག་ད་འདི་གང་ལྟར་སི་ཐ་མང་པོ་བཤད་ཚར་བ་ཡིན་དུས། བར་དོའི་གི་རྟེན་ལྟ་བུ་རྣམ་ཤེས་རླུང་གིས་ཞོན་པ་ཅན་དེ་རེད། ལུས་རྟེན་རགས་པ་ཡོད་མ་རེད། ཞགས་པའི་རླུང་གིས་བསྐྱོད་པ་ལྟར་ག་ནས་འདི་ནས་མེད་པ། དེ་ནས་ཤོག་རླུང་གིས་སྤུ་བདེ་ཟིན་འདྲ་ཅིག་རླུང་ཡར་རྒྱས་ནས་ཡར་མི་རྒྱས་ནས་མེད། རླུང་མི་འོང་དུས་དེ་ལ་སྐད་ཅིག་ནས་མར་ལྷག་ཟིན་འདྲ་ད་དེ་འདྲ་དེ་འདྲ་རེད་བ། ཡིན་ན་ཡང་དེའི་ཚེ་ལ། དེ་ནས་རེ་དོགས་ཆགས་སྡང་རྐྱང་རྐྱང་གིས་མ་གཏོགས་བདེ་བའི་གོ་སྐབས་སྤུ་རྩེ་ཙམ་ཡང་མེད་པར་སྡུག་བསྔལ་འབའ་ཞིག་ལ་ལོངས་སྤྱོད་འོང་དུས་སྡུག་བསྔལ་བསམ་གྱིས་མི་ཁྱབ་པའི་ཉེན་བསྡད་ཡོད་རེད། མནར་བསྡད་ཡོད་རེད་ཞེས་པའི་གོ་བ་རེད། ད་བྱས་ནས་འཚོ། ཁ་ཤས་ཀྱིས་ལུས་ཤིག་ལེན་སོང་ན་སྤྲང་མོ་རེ་བ་ཡོད་རེད། སེམས་ལོང་མ་རྩ་ཡོད་ལེ་མ། ད་ཁྱོད་རང་སྐར་མ་ལྔ་ལ་སྡོད་དོ། ད་ལྟ་འདི་ལ་ལུས་ཤིག་ལེན་འགྲོ། སྐར་མ་ལྔ་ལ་སྡོད་དོ་ཡག་མོ་ཅིག་ལུས་ལེན་ས་རེད་འདྲ་ཟེར་ན། འདུག་ལེ་མ། ད་པི་ཀི་ལུས་ཤིག་ལེན་འགྲོ་ཚ་ལོན་ས་ལོན་དུས། དེ་སྤྲང་མོ་རྫིག་པོ་ཡིན་ནོ་ཤ་འདི་རེད་མ་གཏོགས། སེམས་འོང་ལོང་དང་གཏན་ནས་ཡོད་ལེ་མ། ད་ལ་སྡུག་བསྔལ་ཆེ་ཤོས་ཁི་ནི་རེད། ང་ཡང་སྣེ་གཅིག་མ་ཁུར། དེ་ཡིན་དུས་བྱས་ནས་འཚོ་བའི་བྱ་བ་འབའ་ཞིག་བྱེད། ད་ཁ་ཤས་འགྲོ་ས་འདུག་ས་རྐྱང་རྐྱང་ཨ་ལ་བལྟས་ནས་དེ་རྐྱང་རྐྱང་མགོ་འཁོར་དུ་ཡོད་རེད། བཙོན་པ་ལྟ་བུ་རེད། སྒོར་གཅིག་བཙལ་ན། དེ་ནས་ཆུ་ཚོད་དང་པོའི་གི་ངོ་ལས་དགའ་སྐབས། 12 ཀྱི་ངོ་ལས་དགའ་ཟེར་ན་12 ལས་དགའ་ཡག་རེད། སྐར་མ་ལྔ་དང་དྲུག་ཟེར་ན་ལྔ་པའི་གི་ངོ་ལས་དགའ་ལེ་རེད། དེའི་གནས་སྐབས་སུ་བར་དོ་ལ་བར་དོ་ཡིན་པ་ངོ་ཤེས་པ་བྱེད་ཟེར། ད་ཁྱོད་རང་དེ་ངོ་སྤྲོད་ལ་བརྟེན་ནས། དེ་ནས་སྐྱེ་གནས་ངན་པ་ལ་མ་ཞེན། ད་དམྱལ་བ་ཡི་དྭགས་དུད་འགྲོ། དེ་ནས་དེ་ཚོ་ལ་མ་འགྲོ། རྫི་ས། དེ་ནས་མཚམས་སྦྱོར་དེ་ཚོ་ལ་བཟོ་ས་ཡག་པོ་ཅིག་ཨང་ལ་ལྟོས་ཟེར་མི་འདྲ་རེད། མདོར་ན་བར་དོའི་ཤེས་པ་ལྟ་བུ་དེ་ནི་འདི་ནི་ངོ་སྤྲོད་བཟོ་དུ་འཕྲོད་ལེ་ཤི། མདོར་ན་ཟེར་ལེ་ཤི། ཁ་རོག་མི་ཐ་མལ་པ་ང་རང་ལྟ་བུ་ཞིག་བསམ་བློ་གཏོང་སྟངས་གི་ཕྱོགས་མཐའ་ཁྲ་སི་ཆེ་ལེ་རེད་ཟེར་ལེ་ཤི། ང་རང་ཚོ་བསམ་བློ་གཏོང་སྟངས་མི་གི་ཤེས་པ་བདུན་ཚ་གཅིག་ལས་ཀྱང་རྨི་ལམ་གྱི་ཤེས་པ་དེ་ཤེས་ཆེ་ལེ་རེད་ཟེར། ད་རྨི་ལམ་མ་ཉལ་ཁ་མ་དེ། དེ་ནས་འདས་པ་གི་དྲན། དེ་ནས་ད་ལྟ་འདི་ཡར་ལོངས་ཁ་མ་ནང་སྲིད་ཁ་མ་ཟེར་མི་འདྲ་དེ་ཚོ་རྫིས་ཟེར། དེ་ནས་མ་འོངས་པ་དྲན་ཡོང་དུས་དེ་ཤེས་ཆེ་ལེ་འདྲ་ཟེར་མི་འདྲ། རྨི་ལམ་ཏག་ཏག་ཟེར་མི་འདྲ་ད་དེ་ཚོ་རེད། དེ་མདོར་ན་རྨི་ལམ་གྱི་ཤེས་པ་དེ་ས་ཆེ་ལེ་རེད། དེ་ངས་ཅི་མི་ཤེས། དེ་རྨི་ལམ་གྱི་གནས་སྐབས་སུ་དེ་འདྲའི་གཉིད་བྱུང་ཡ་ཟེར་མི་འདྲ། རྨི་ལམ་གྱི་གནས་སྐབས་སུ་ཁོ་རང་དེ་འདྲའི་ཡིན་ན་ཅི་ཤེས་ཟེར་མི་འདྲ་ཅིག་ཁོ་རང་རྨི་ལམ་ད་ཆོག་ཡོད་ཤེས་མཁན་དེ་ཚོ་མང་པོ་ཅིག་ཤེས་ཀྱི་འགའ་ལ་དེ་བཟོ་ལྟ་འདྲ་ཅིག་རེད་འདོད་རེད། ཁ་རོག་གཉིད་ཅིག་ཤེས་པ་ལ་རྨི་ལམ་གྱི་ཤེས་པ་དེ་ས་ཆེ་ལེ་རེད། བདུན་གྱི་ལས་ཀྱང་། རྨི་ལམ་གྱི་ཤེས་པ་བདུན་གྱི་ལས་ཀྱི་བར་དོའི་ཤེས་པ་དེ་ཕྱོགས་མཐའ་ཁྲ་སི་ཆེ་ལེ་རེད་ཟེར། ད་ང་རང་ཚོ་ཁ་རོག་དེ་ནས་ཤེས་བྱ་གང་ཡོང་རེད་པར་ཞིབ་འཇུག་བཟོ་ལས་ཡོད་ཀྱང་བར་དོའི་ཤེས་པ་ལྟ་བུ་དེ་བརྒྱ་སྟོང་ཁྲི་འབུམ་ལས་ཀྱང་ཆེ་རེད། ཆེན་པོ་རེད། དེ་ནས་གོ་བརྡ་འཕྲོད་རྒྱུ་ཡོད་ས་རེད་ལེ། ལུས་ཀྱི་འཆིང་བ་དང་བྲལ་བས་ད། རྡོ་རྗེ་ཤ་ཁྲག་གི་ཕུང་པོ་དང་བྲལ་ཚར་དུས་རྐྱེན་ཅུང་ཟད་ཀྱང་དེ་ནི་གྲོལ་ནུས་པ་ཤེས། དངོས་གྲུབ་ལེན་པའི་དུས་ཤིག་ལ་བར་དོ་བཟུང་བ་ཡིན་དུས་དངོས་གྲུབ་ལེན་ཡིན་ཏེ་སྐྱབས་གནས་བསླུ་བ་མེད་པ་བླ་མ་དཀོན་མཆོག་རིན་པོ་ཆེ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་གི་རེད་ཟེར། མདོར་ན་གཤིན་པོ་དེའི་དོན་དུ་དམ་ཚིག་དང་ལྡན་པའི་རྣལ་འབྱོར་པས་གི་གཤིན་པོ་རྗེས་འཛིན་གྱི་ཆོ་ག་ཚད་ལྡན་རེ་དང་། དེ་ནས་བདུན་ཚིགས། ཉི་མ་དབང་བསྐུར་རྒྱུ་དང་དེ་ཚོ་གལ་ཆེན་པོ་རེད། ང་ཚོས་འདི་ལྷ་སྒྲུང་ག་རེ་རེ་སྒྲུང་གཅིག་ནི་ཡོད་ད་ལེ། ཤི་ནས་དབང་བསྐུར་བྱེད་པ་དང་། རྒས་ནས་ཆུང་མ་ལེན་པ་གཉིས། རེད་དང་རེད་དེ་ཤི་ནས་གདའ་ཟེར་མི་ཤོད་ད་ལེ། ད་རྒས་ཚར་དུས་མནའ་མ་ལེན་གྱི་དེ་རྗེས་སུ་ཤི་དེ་ཡོད་ཀྱི་རེད། རེད་དེ། ཤི་ནས་དབང་བསྐུར་བྱེད་འདི་དེ་ཤ་རེ་ཅིག་ཤི་འགྲོ་གི་ཡོད་ད། དེ་འདྲ་ཡིན་དུས་ད་ན་ལོ་སྤྲང་མོ་ཡག་ལེ། དེ་ནས་དབང་བསྐུར། དེ་ནས་བར་དོ་ངོ་སྤྲོད་འདོན་རྒྱུ་བྱང་ཆུབ། བྱང་ཆུབ་ཟེར་སྐ། དེ་བྱང་བུ་བསགས་ཟེར་གྱི་ཡོད་ད་ལེ་དེ་འདོན་རྒྱུ། དེ་ནས་བདུན་ཚིགས་རིགས་རྣམས་སུ། དེ་ནས་བསགས་རྒྱུ། དེའི་ཚ་ས་བསྡད་རྒྱུ་རབ་གནས་བཟོ་རྒྱུ་ད་དེ་འདྲ་གནད་འགག་ཆེན་པོ་རེད། ཆོ་ག་རྣམ་དག་རེ་བྱས། མི་ཡི་ཚེ་འདས་དེ་ཉིད་དཀྱིལ་འཁོར་ཆེན་པོ་སྒྲུབ་པའི་གི་དེ་ནས་གནས་དེར། རྣམ་ཤེས་འཁོར་ད་ལ་ཚུར་བཙལ། ད་ལ་སོས་དལ་དང་བག་དྲོ་བ་ཟེར་ས་འདོན་འདོན་ཨང་གི་ལྟ་ལ་བླ་མ་རྣམས་ཀྱི་ཆོ་ག་འདོན་ས་ད་ལ་བཙལ་འོང་ནས། དེ་ནས་འདོན་འདོན་དང་ཆོ་ག་ཉན། དེ་ནས་དེ་སོགས་ཀྱི་འདོད་ཡོན་ལྔ་ཡི་གསེར་ལ་སོགས་པ་བསྔོ་འོང་དུས་དེ་སོགས་ཁོ་རང་བསྔོ་འོང་དུས་རྫས་ས་ཐོབ། རེ་བ་སྤྲང་མོ་སྐྱོང་བ་མདུན་དུ་གསོལ། དགོན་པ་ནང་གི་ཉེ་འཁོར་ལ་ཕྱི་རོལ་ཚོགས་པ་ཁྲིད་རན་ཁ་ཆུ་ནང་གི་དེ་ནས་ཤེས་དུས་ད་ལས་ཁོ་རང་། དེ་ནས་དེའི་བཟོ་ལྟ་འདྲ་བྱས་ནས་རེ་བ་ཆེན་པོ་བཅངས་ནས་བསྡད་དེ་ཡོད་དུས། དེ་ནས་ངོ་བོའི་བཀའ་བརྒྱུད་ཐོབ་པའི་གི་དེ་ནས་སྣང་བ་ལྟ་བུའི་དེ་ནས་རྒྱུན་ལས་རེད། གཞན་ཡང་སྔར་བཤད་པའི་བར་དོ་འཇིགས་པའི་གི་དགྲ་བཞི་རེད། ཉམ་ང་བའི་གཡང་ས་གསུམ་རེད། དེ་ནས་འཇིགས་སྐྲག་གི་སྣང་བ་རྣམས་རང་སར་ཞི་བ་རེད། དེ་འདྲའི་བསམ་བློ་གཏོང་ཤེས་ན། སྤྱིར་ན་ད་བར་དོ་ནས་གནས་པའི་སེམས་ཅན་ཁྱེད་རང་གི་རང་སེམས་འཁྲུལ་བའི་དབང་གིས་བྱུང་བ་མ་གཏོགས་ཕྱི་རོལ་ན་གྲུབ་པ་རྡུལ་ཙམ་ཡང་མེད་པ་བློ་ཐག་ཆོད། དེ་འདྲའི་བསམ་བློ་གཏོང་རྒྱུ་ན་ཁོ་གོ་བརྡ་འཕྲོད་འགྲོ། བླ་མ་དཀོན་མཆོག་དད་པ་དང་དོ་སྣང་རྒྱ་སྦྱོང་བཟོ། དེ་ནས་སེམས་ཅན་དེ་ལ་སྙིང་རྗེ་སྐྱེ་བ་བྱས་ན། དེ་ལྟར་ཐབས་བཅས་ཀྱང་འཇིགས་པའི་སྣང་བ་སོགས་ཤར་འོང་ན། ཁྱོད་ཀྱི་གང་སྣང་ཐམས་ཅད་ད་སངས་རྒྱས་རྣམ་པར་སྣང་མཛད། ཡི་དམ་ཐུགས་རྗེ་ཆེན་པོ་སྐུ་རིགས་རྣམ་པར་སྣང་མཛད་དཀྱིལ་འཁོར་གྱི་ལྷ་ཚོགས། རྩ་ལྷ་37། དེ་ནས་ད་ལྟ་འདི་གཞལ་ཡས་སྒོ་ཕྱི་མའི་ནང་ན་ཡོད་པའི་བྱང་སེམས་16། རང་རྒྱལ་12། ཁྲོ་བོ་16། ཉན་ཐོས་16། དེ་ནས་ཕྱི་ཡི་འཁོར་ཡུག་གི་ལྷ་ཚོགས་དེ་ཚོ་ཆ་ཤས་ཆུང་ཤས་ས་ལྟ་རུ། དེ་ནས་རང་གི་དྲིན་ཆེན་རྩ་བའི་བླ་མ་རྣམས། གང་བདེ་བདེ་ཉིད་དུ་སྒོམ་ཆོག་རེད། ད་ཁོ་རང་ག་རེ་ལྷག་པའི་ལྷ་ལྟ། འཇིགས་པའི་དགྲ་བཞི་སོགས་ཀྱི་གྲགས་པ་ཐམས་ཅད་དགྲ་ཡིད་དུ་འོང་མི་འོང་ཐམས་ཅད་ཀྱང་། དེ་ནས་ཀྱི་རོ་ཙ་རི་འདྲ་དང་ཨོཾ་ན་མོ་བྷ་ག་ཝ་ཏེ་ཆེན་པོ་མ་ཎི་འདྲ་ཨ་ར་པ་ཙ་འདྲ་དང་ད་ཁོ་རང་གཟུངས་སྔགས་ཟབ་མོ་གང་ཡང་རུང་བ་ཞིག་གི་དགྲ་ཉིད་དུ་ཕར་སྒོམ། དེ་ནས་ཡིད་ཀྱི་དྲན་པ་ཐམས་ཅད་འཇིགས་སྐྲག་སྐྱིད་སྡུག་བདེ་སྡུག་ཚོར་བ་འདྲ་མི་འདྲ། དེ་ནས་དེ་ཚོ་ཐམས་ཅད་ཀྱང་། སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཡིན་པ་ཟེར་མི་འདྲ་དང་དེ་ཚོ་ཡང་དེ་ནས་སྒོམ་རོགས་གྱིས་ཟེར་མི་འདྲ་གོ་བརྡ་འཕྲོད་ལེར་ཁོ་རང་ཁ་རོག་གཉིས་ཀྱི་དུ་འདྲ་ལས་མ་ཁོ་སྤྱོད་པ་སྤྲང་མོ་རེད། དེ་ནས་རྣམ་དཔྱོད་ཆེན་པོ་རེད། ཆེན་པོ་བཤད་ཚར་ཨ་མ་དེ། དེ་རེད། དེ་སྤྲད་ཟིན་དེ་སངས་རྒྱས་ཀྱི་གསུང་ཆོ་ག་ལྟ་བུའི་དེ་ཉིད་རེད་ཡོང་དུས་གོ་བརྡ་འཕྲོད་འགྲོ་ཟེར། དེ་ནས་སྐྱབས་སུ་འགྲོ་བའི་གི་དེ་ནས་ཡིད་གསལ་འདེབས་པ། དེ་ནས་དམིགས་པ་འདི་བཞིན་དུ་མཛོད་ཆེན་པོ་ཁྱེད་རང་གི་མདུན་གྱི་ནམ་མཁའ་ལ་ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡི་སྟེང་དུ་ལ་པདྨ་དང་ཟླ་བའི་གདན་ལ་སྔར་ཆོས་འབྲེལ་ཞུས་པའི་དྲིན་ཅན་རྩ་བའི་བླ་མ་བརྒྱུད་པའི་བླ་མ་བསམ་གྱིས་མི་ཁྱབ་པ་རང་གི་གང་ཤེས་ཤེས་ཀྱིས་སྒོམ། དེའི་མདུན་ཐང་ལ་ཀུན་རིག་རྩ་བའི་དཀྱིལ་འཁོར་གྱི་ལྷ་ཚོགས་ཡི་དམ་གྱི་དཀྱིལ་འཁོར་གྱི་ལྷ་ཚོགས། དེ་ནས་གཡས་སུ་སངས་རྒྱས། དེ་ནས་ཤཱཀྱ་ཐུབ་པ་ལ་སོགས་པའི་གི་དེ་བཞིན་ན་དེ་ནས་སངས་རྒྱས་མང་པོ་ཅིག་རྒྱབ་ཏུ་ཆོས་དཀོན་མཆོག་གི་རྣམ་པ་སྤོ་ཏོ་བྲག་རི་བརྩིགས་པ་ལྟ་བུ། གླེགས་བམ་གླེགས་ཤིང་གླེགས་ཐག་སྡོམ་མདའ། དེ་ནས་རྣམ་པ་དེ་འདྲ་ཅིག་ངོ་བོ། ད་ཨ་ལུས་ཀ་ལུས་ཀྱི་རང་སྒྲ་སྒྲོག་པ་ལ་སོགས་པ། དེ་ནས་ད་འདི་མ་འདྲ་འོང་ང་རང་ཚོ་དེ་འདྲའི་ས་དེ་བགྱིས་ན། དེ་ནས་ཁོ་རྟེན་འབྲེལ་གྱི་ནུས་པ་ཟེར་འདི་ཧ་ཅང་ཆེན་པོ་ཡིན་དུས་དཔེ་ཆོས་མི་ཤོད་ཁོ་དོགས་པ་རྩ་བ་ཉིད་ནས་མི་དགོས་པ་རེད། དེ་ནས་དེའི་གི་གཡོན་ཐང་ལ་དགེ་འདུན་དཀོན་མཆོག་དེ་ཡང་ས་ལ་གནས་པའི་གི་དེ་ནས་བྱང་སེམས་འཕགས་པ་མགོན་པོ་ཀླུ་སྒྲུབ་ལྟ་བུ་རྣལ་འབྱོར་ཞུ་འབོ་བ་པ་ལྟ་བུ། དང་གཞན་ཡང་སྟོན་པ་བདེ་བར་གཤེགས་པ་བརྒྱད་ཀྱི། དེ་ནས་ད་ལྟ་ལྷ་ཚོགས་ལ་སོགས་པ་ད་འདི་ཚོ་ངས་མཚན་ཤེས་ཀྱི་རེད། ཁོ་རང་གང་ཤེས་ཤེས་ལྟ་བུ་རང་གི་ཆོ་གང་ཤེས་ཤེས་ཀྱི་ས་ལྟ་མང་པོ་ཅིག་མདོར་ན། དེ་ནས་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ལ་སོགས་པ་དེ་རྣམས། ཡུལ་ཁྱད་པར་གྱི་སྐྱབས་གནས་ལྟ་བུ་ཞིག་མངོན་སུམ་བཞིན་དུ་བཞུགས་པ་བསམ། དད་པ་དག་སྣང་ཡིད་ཆེས་གུས་འདུད་དྲག་པོ། དེ་ཡང་ཅིག་བདེན་བདེན་འཁྲུལ་འཁྲུལ་མ་ཡིན་པ། མེ་ལོང་ནང་གི་གཟུགས་བརྙན་ནམ་མཁའི་འཇའ་ཚོན་ལྟ་བུ་ཞིག་ཞེན་པའི་འཇུག་ཞུ་ན་འབྲས་བུའི་མི་སླུ་བའི་ཐབས་ཁྱད་པར་ཅན་ཡིན་དུས་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་ནུས་པ་ལ་བརྟེན་ནས་དེ་འདྲའི་ས་བཏབ་ནས། དེ་དག་གི་མདུན་དུ་དེ་ནས་ཁྱེད་རང་གི་ལུས་གུས་པའི་སྒོ་ནས་ཕྱག་འཚལ་སུ་ཡོད་དྲན་བར་དོ་གི་སེམས་ཅན་ལྟ་བུ་དེ། ངག་གུས་པའི་སྒོ་ནས་ཁྱོད་རང་གཙོ་བྱས་པ་ཅིག་གི་སེམས་ཅན་མང་པོ་ཞིག་གི་ཕྱག་འཚལ་སུ་ཡོད་དྲན། ལུས་ཀྱི་སྒོ་ནས་བསགས་པའི་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་དག་ཐེབས་དྲན། ངག་གི་སྒོ་ནས་འདོན་དབྱངས་སྙན་པའི་སྒོ་ནས་ང་རོ་བརྗོད་ནས། དེ་ནས་ད་ལྟ་འདི་ད་གཙོ་བོ་རྒྱལ་བ་འགྲོ་བའི་མགོན་འགྲོ་བ་སྐྱོབ་པའི་དོན་བརྩོན་པ་ཞེས་བྱ་བ་ལ་སོགས་པ་དེ་ཚོ་དེ་བཞིན་དུ་དེ་ནས་བརྗོད་པ་དང་། སྔོན་ཆད་ཆོས་ཀྱི་བཀའ་ལས་འདས་ད་ནི་འཇིགས་པ་ཞི་བ་ལྷ་གི་གསུང་ག་ཟེར་དེ་ཚོ་འདི་ལས་མི་འགྲིག་གོ་ཡི་ད་ལས་དེ་རེད། ཡིད་གུས་པའི་སྒོ་ནས་སྐྱིད་སྡུག་ལེགས་ཉེས། ཤར་ཕྱོགས་མགོན་བོད་གཉེན་ཅི་རེད་ན་མ་རེད་ན་བླ་མ་དཀོན་མཆོག་ཁྱེད་མ་གཏོགས། དེ་ལས་གཞན་དུ་གྱུར་པ་སུ་གཅིག་མེད། བློ་ཐག་ཨེ་བཅད་བཟོ་ནས། ཤ་ཡི་དེ་དག་གི། དེ་འདྲ་ཡོན་ཏན་མཐོང་བ་ལ་བརྟེན་ནས། དང་བའི་དད་པ་ཡིད་ཆེས་པའི་དད་པ་འདོད་པའི་དད་པ། འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་སོང་མི་ཡི་ཚེ་ལས་འདས་པ་འདས་མ་ག་རེ་ཡིན་ཟེར་ན། ད་ང་རང་གི་དེ་འདྲའི་བསམ། གྲོང་ཆོག་འདོན་འདོད་མི་དེ་ཚོ། བར་དོ་ངོ་སྤྲོད་འདོན་འདོད་མི་དེ་ཚོ་དགོས་དུ་དགོས་རེད། དེ་བར་དོ་ངོ་སྤྲོད་ཚང་མས་ཅི་འདོན་སྤྲོ་རེ་མང་གི་ལས་དེ། གཞན་པ་ཉོན་འདོད་མི་དེ་ཚོ་གིས་ཀྱང་ཁོས་ཅི་འདྲའི་འདོན་ཁོ་ཡིད་རྩ་ཅི་སེ་འགའ། ཁོས་འདོན་ཤེས་ཨེ་ཐེ་མི་ཐེ་ཁོར་ཁྲིད་ཁ་རྒྱལ་གྱི་བསམ་བློ་གཏོང་མ་འདོད་ནས་ཕ་བཟང་བུ་ནང་། དེ་ནས་ཁོ་འདོན་མི་འདྲ་ཅི་གཙོ་བོ་འདྲ་ཅི་རེད་དེ་དེའི་བསམ་བློ་གཏོང་ནས་སྙིང་རྗེ་རེ་བཤད་ཚེ་འདས་དེ་ཚོ་ལ། དེ་ནས་ད་ལྟ་བླ་མ་དཀོན་མཆོག་ལ་གསོལ་འདེབས་རེ་བཟོ། མདོར་ན་སེམས་འདི་ལ་གཞི་བཅོལ་རེ་བཏུས་ནས། དགེ་བའི་གི་བློ་ཆོས་སུ་འགྲོ་བའི་གི་དེ་ནས་ཐབས་ཤེས་ལ་ཅིའི་ཕྱིར་ན་མི་འབད་དེ་ཚང་མ་ཤུགས་རྒྱས་ནས། ཅིག་ཁོ་ད་ལ་བླ་མ་ཁེ་རེ་མི་གནད་འགག་ཅིག་མ་རེད་ཨ། ད་ལ་ཚང་མ་ཅི་རེ་ཟེར་ཡོང་དུས་འདི་སུ་ཤོ་བོ་འདི། འདྲེན་གི་རེད། སྡུག་བསྔལ་ལས་ཐར་གི་ལ་རེད། དེའི་ཆེད་དུ་བླ་མ་གཅིག་དགའ་ས་མ་རེད། གཉིས་གཉིས་མ་རེད། གསུམ་རེད་ཟེར་ནས་དེ་འདྲའི་ཁོ་ཚང་གི་ཆ་ཡོད་འདེམས་འོས་མ་ཡིན། དཔེར་ན་ཅིག་གདུང་མ་འདྲ་ཆེན་པོ་ཞིག་ཁུར་དགོས་སྐོར་བྱས་ན། དེ་ནི་མྱི་གཅིག་དགའ་ས་མ་རེད། གཉིས་གསུམ་བཞི་མྱི་མང་པོ་རོགས་བསྐུལ་འདི་དེ་ཚང་མས་ས་སྟེགས་ཀྱི་རེད་མ་གཏོགས་གཅིག་ཁེ་རེ་མི་དགོས། དེ་བཞིན་དུ་གདུང་མ་ཁུར་ཡི་མྱི་འདི་བརྒྱ་ཐམ་པ་ཡོད་སྐོར་བྱེད་དོ་99་ཁ་ཤོག་རྒྱག་ལྟད་མོ་དེ་ཆུ་ཨ་སི་མང་གི་ཟེར། དེ་ནི་ད་ལྟ་གཅིག་ཁེ་རེ་མི་ས་སྟེགས་བསྡད་ན་དེ་འཇིག་རྟེན་གྱི་ལས་ཀ་རེད་ཡིན། ཆོས་དང་གི་ན་གི་ན། ཧ་ཅང་ཁོར་རྩོད་པ་ཡོད་འདི་ཐ་ན་དེ་ཁ་ཅིག་ཁ་ཅིག་ཏུ་སོགས་ལ་ཅིག་ཁོས་ནན་ཤེས་མི་ཤེས། ཁོ་ལ་ཅིག་ཡིད་རྩ་ཡོད་མེད། ཁོས་ཅི་ཞིག་མི་འཇོན་ལ་འཇོན་ཁག་བཟོ་དུ་ཆེན་པོ་བཟོ་མི་འཇོན་ལ་འཇོན་ཁག་ཚང་མས་བཟོ་ཚར་ལེ་རེད། འཇོན་སུ་ཡོད་ན་ནི་ཡོད་ལེ་རེད་མ་གཏོགས། ད་ཐ་ན་ལ་བུམ་པ་བཟུང་མི་ཟིག་ཅིག་ཏུ་དེ་ཙམ་གྱི་གནད་འགག་ཆེན་པོ་ཅིག་ཅིག་མ་རེད། ཚང་མ་ཤུགས་རྒྱག་དགོས་དུས་ཐ་ན་ལ། དེ་ནས་གཙོ་བོ་སྙིང་རྗེ་བསམ་པ་བཟང་པོ་བཟོ་གྱི་ན་ཧ་ཅང་ཕན་ཐོགས་ཆེན་པོ་ཡོད་དུས་ཐ་ན་ལ། ཁྱེད་རང་བར་དོ་འཁྲུལ་སྣང་གི་འཇིགས་སྐྲག་ཐམས་ཅད་ད་ལྟ་ཉིད་དུ་བསྐྱར་དུ་གསོ་མྱོང་བའི་གི་དེ་ནས་ཡོད་གུས་པའི་གདུང་ཤུགས་དྲག་པོས་ཀུན་ནས་བསླངས་ཏེ། དེ་ནས་བླ་མ་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཕྱག་འཚལ་བ་སོགས་བྱ་དགོས། ད་ཁྱེད་རང་གི་རོགས་པ་གྲོགས་དན་བཟོ། རྡོ་རྗེ་སློབ་དཔོན་དང་སློབ་མ་དཔོན་སློབ་ཡོངས་སུ་རྫོགས་པ་མགྲིན་གཅིག་དབྱངས་གཅིག་ཏུ་ཁྱོད་རོགས་པ་བཟོ། ཁྱོད་རང་གི་དེ་འདྲའི་ཤུགས་རྒྱོབ་དང་། དེ་ནས་མྱི་མང་པོའི་ཁ་ན་གདུང་མ་ཡང་ཆེན་པོ་ཁྱོད་རང་གི་དེ་འདྲའི་བསམ་བློ་གཏོང་། ངས་བཤད་འདོད་ཀྱི་འདི་ཚང་མ་ཉོན། དེ་ནས་ངེད་ཚོ་གི་ས་དེ་ང་ཚོ་ཚང་མས་ཤུགས་རྒྱག་གི་ན་ཁྱོད་ངན་སོང་ལས་གྲོལ་བ་དེ་100%། དེ་ནས་ད་ལྟ་ཆོ་ག་རྣམ་པར་དག་པ་རེད་ཚར་དུས་དོགས་པ་མི་དགོས་ཆེན་པོ་རེད། ཚེ་ལས་འདས་པ་ཁྱེད་རང་ཡང་སྐྱབས་སུ་འགྲོ་བ་ཕྱག་འཚལ་བ་སོགས་ཀྱི་འདུན་པ་རྩེ་གཅིག་ཏུ་མཛོད་ཆེན་པོ་ཡིན་ས་རེད། དེ་སློབ་དཔོན་གྱིས་བརྗོད། དེ་ནས་ད་ལྟ་འདི་ཉེ་དུ་ལ་སོགས་པ་ཡོད་ན་དེ་ཕྱག་བྱ་བ། དེ་ནས་མེད་ན། དེ་ནས་མི་སྐྱིད་པ་ལྟ་བུ་ཡོང་དགོས་ཟེར། དཔེར་ན་བཀྲ་ཤིས་ཟེར་མི་ཤོད་ན་གོ་ཆུ་དུ་བཀྲ་ཤིས་ཟེར་མི་འདྲ། ཡང་མིན་ན་རང་གི་ཕ་དང་མ་ལ་སོགས་པ་ཡོད་ན་དེ་ཚོ་ལ་ཕྱག་འཚལ་གྱི། དེ་ནས་གཉེན་ཉེ་དུ་གྲོགས་མཛའ་བཤེས་དེ་ཚོ་ཡོད་ན་འཚལ་གྱི། དེ་འདྲ་མེད་ན་མི་སྐྱིད་པ་ཅན་འདྲ་ཅིག་ཟེར་གི། ད་དེ་གང་ཞིག་འདྲ་དྲང་མོ་མི་འདུག་ལེ། དེ་ཡང་མེད་ན་དེ་མཆོད་གཡོག་ལ་སོགས་པ་མཆོད་དཔོན་དེ་ཚོ་གི་དེ་བཞིན་ན་དེ་ནས་མེ་གཞོང་བཟོས་ནས་ཕྱག་དངོས་སུ་འཚལ་བ་ལ་སོགས་པ་དེ་འདྲའི་ཞུ་གི་རེད། དེ་རེད། དེ་ནས་ཡུལ་གྱི་ཚེ་འདས་དེས་བླ་མ་དཀོན་མཆོག་ལྷ་ཚོགས་ལ་དེ་ནས་ཕྱག་བྱས་པ་ཐམས་ཅད་ཀྱིས་གསུངས། དེ་ནས་ཞི་བ་ལྷ་གསུང་གཙོ་བོ་རྒྱལ་བའི་འགྲོ་བའི་མགོན་སུ་མ་ཡི་ད་འདི་ལས་མི་ཐག་ཐ་ན་ལ། དེ་ནས་ཚིག་གཅིག་དོན་དྲན་པ་རེད། ད་འདི་ང་ཚོའི་ཁ་རྩང་ཀུ་རེའི་ནང་དུ་ཞུས་པ་ནང་བཞིན་རེད། མ་གོང་འདི་བར་དུ་ངོ་སྤྲོད་འདྲ་དེ་ཁ་རྩང་ཀུ་རེའི་ནང་ལ་ཅིག་བཤད་བཤད་ཡོད་རེད། དེ་ཅིག་དུས་ཚོད་སྤྲང་མོ་ཡོད་ཟིན་མ་ད་དུ་ཀོ་འདི་ས་ཀོ་འདྲ་ཅིག་རེད། འདི་སྟོན་ཚང་འདྲ་ཅིག་ལ་ཉེ་ཡོང་འདི་ཐ་ན་ཞུ་རན་ཁ་འདྲ་རེད། དེ་ནས་ཤ་རེ་དེ་ཚང་ལ་བཞག་ཟིན་ན་མ་ལོ་ལོ་འདྲ་རེད། དུ་ཀོ་གྲྭ་པ་ཡང་མང་པོ་རེད། རྩོད་པ་ཡང་རྫས་སི་བར་ཆད་འདྲ་བྱེད་འགྲོ་སི་ཨང་གི་སྒོ་འདྲ་གཅིག་སྒོ་དྲན། ཕ་ཤེས་ཞི་མོ། དེ་ནས་སུན་རྒྱ་ནང་གཅིག་ཡོད་ལེ། དེ་ནས་ཧ་ལས་པོ་མང་པོ་འདྲ་ཞིག་རེད་དེ་ཡོད་ལེ། ད་ང་ལྟ་བུ་ཞིག་ལ་ཤ་རེ་ཧ་ལས་ནས་སྐྲག་འོང་ཟིན་འདྲ་རེད་དེ་ཡོད་ལེ། དུས་སང་སློབ་སྦྱོང་རྐྱང་རྐྱང་བྱེད་འདོད་མི་དགོས། གཞོན་ཆེན་ཁག་རྐྱང་རྐྱང་སྦྱོང་འདོད་མི་དགོས། དེ་ནས་སུན་རྒྱ་རེད་ཚ་ཀི་རི་ཤེས་ཟེར་ནས་མི་ཆ་ཅན་ཉ་དེ་ལ་ཕ་ཤེས་ང་འདྲ་དེ་ལ་ཡོད་ཡོད་ལེ་མ་རེད་དེ། ད་ཅིག་གོ་སྐབས་འདྲ་དེ་དེ་འདྲའི་ལས་བཟང་ངན་ཅི་བསགས་ཡོད་ན། ཚ་སོན་དུས་དུ་རུས་ཤ་རེ་ཤི་ཆ་འདྲ་རེད་མ་དེ་མ་འདོན་འདྲ་སོན་ཟེར། དུས་ཚོད་དེ་འདྲ་འདྲ་རེད། ད་རེས་འདི་ཡོང་ཤ་ཀྱི་ཡེ་ཤེས་འདྲ་ཅིག་བཟོ་འོང་དུས་ཆ་ཤས་ཆུང་ཤས་འདྲ་ཅིག་ཁོ་རང་ཅིག་བཤད་ཀོ་ཆེ་ད་མ་ཤེས་ན་མ་ཤེས་ལས་ཟེར་མི་དེ་འདི་ལ་ནོར་འཁྲུལ་སོགས་མང་པོ་ཡོད་དུས་ཡང་མཐོལ་ལོ་བཤགས་བཟོད་པ་གསོལ་ཟེར་མི་འདྲ་རེད། དེ་ནས་གཙོ་བོ་ད་འདི་ཚེ་འདས་ལ་བཤད་པ་འདྲ་ཅིག་གཞི་བཞག་འདྲ་ཅིག་རེད་རེད། རེད་དེ་ང་རང་ཚོ་གི་ཆུ་འདི་ཡིན་གཅིག་མིན་གཅིག་ཐོས་བསམ་བཟོ་དགོས། ཚེ་ལྡན་དུ་བཟོ་དགོས། ཅི་རེད་ཟེར་ཡོང་དུས་ཚེ་ལྡན་ང་རང་ཚོ་གི་དོན་འདི་ནང་བར་དོའི་གི་སྐོར་འདི་ཚོ་ལ་རྒྱུས་ལོན་བཟོ། ཐོས་པ་བསམ་པ་སྒོམ་པ་བཟོ། ཐོས་བསམ་སྒོམ་ཟེར་ནས་མཛད་ན། མ་འོངས་པ་ང་ཚོ་འཆི་ངེས་ཡིན་དུས་བར་དོ་ལ་འགྲོ་ངེས་པ་ཕལ་ཆེར་རེད། དེའི་ཚེ་ན་ཧ་ཅང་བལྟས་ཡིན་ན་དེ་ནི་ཕན་ཐོགས་ཆེན་པོ་ཡོད་རེད། ད་ལྟ་གང་འདྲ་ཆེ་བ་ཡོད་ན་དེ་ལས་སླ་མོ་རེད་ལ་ཡ། འདི་ད་ལྟ་ཀུན་མཁྱེན་མང་ཐོས་ཀླུ་སྒྲུབ་རྒྱ་མཚོ་ཚང་གི་ད་འདི་ཁོང་དཔལ་ལྡན་ས་སྐྱ་པའི་གསང་སྔགས་ལམ་འབྲས་སློབ་བཤད་ཀྱི་ཁྲིད་ཀྱི་ཤིང་རྟ་ཆེན་མོ་རྣམ་གཉིས་ཀྱི་ཡ་གྱལ་རེད། ཧ་ལས་པོ་གི་སྐྱེས་བུ་ཆེན་པོ། མཁས་གྲུབ་གཉིས་ལྡན་ཡིན་དུས་དེ་ལ་ཁོང་གིས་གསུངས་དུས། ང་རང་ཚོ་ད་ལྟ་ཉིད་ནས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།